འདི་དགའ་གི་ཟེར་རྒྱུ་ཨེ་རོ། ད་མི་ཤེས་གི་ཡ། དེར་གེ་མ་ཟ་མི་ནི་དེར་གེ་ཤིང་ཆ་ག་དེར་གེ་གང་བྱུང་མང་བྱུང་ཟ་འདི་གི་ཉན་མི་ཤེས། འོ་ཡ་ད་ནི་མ་ཟོས་ན་མི་གོ་ད། ཧ་ར་བལྟས་ན་འདྲ་གི་ད་ནི་འདི། སྤྲོ་བ་ཨེ་རེད། སྤྲོ་བ་མ་རེད་ཡ། མ་རེད་ཡ། དེ་རེད་མ། ད་ང་ཚོས་མཉམ་སྒྲུབ་ཁང་ཟེར་ད་དེ་འདྲ་གི་ཅིག་ཚོགས་པ་ཅིག་བཙུགས། མི་མང་པོ་ཅིག་བསྡུས། དངུལ་ཡང་གང་ལ་གང་འཚམ་ཅིག་མཉམ་དུ་རུབ། ད་དེ་འདྲ་བྱེད་ཡོང་དུས་ད་འདིའི་དོན་སྙིང་འདྲ་བོ་གང་འཇོག་དགོས་གི་རེད། ད་འདི་ལས་ཀ་ཅིག་ལས་དགོས་གི་རེད་བ། ང་ཚོའི་ལས་ཀ་དང་ཆི་ཟེར་གོ་འདི་ར་འདི་བར་གི་མཐུན་མཚམས་ཟིག་དེ་མོ་ཟིག་རེད་བསམ་གི། ཡང་ས་གནས་གི་མང་ཚོགས་ཡང་ཅིག་ག་ལ་གང་འཚམ་གི་ཡང་དེ་དང་ན་ཅིག་ཕན་པ་གི་ཅིག་རེ་སྐྲུན་དགོས། རང་ཡུལ་ལུང་བ་གི་འདི་ནང་གི་རོང་འབྲོག་མང་ཚོགས་ན་ཆགས་པོ་བྱིས་པ་འདི་ཚོ་ཅིག་ད་ཁོ་རང་ཚོ་གི་ཡང་དཔེ་ཀློག་ཁྲོད་གི་ཕན་པ་འདྲ་བོ་འདི་ཉམས་སུ་འདྲ་བོ་མྱོང་ཐུབ་རྒྱུ་ན་བསམ་གི། 从公益到社创，对我来说是新的开始，但对此充满信心。是玫瑰，一定会有盛开的时候。 འདི་དང་ནང་ཟ་གི་མོ་ཟིག། འདི་གི་མང་བོ་ཟིག་ནི་ག་ད། དང་རབ་ཟིག་ནི་ག། འདི་གི། ངའི་མིང་ལ་པདྨ་འཇིགས་མེད་ཟེར། ངས་ད་ལོ་ད་ལས་གཏོད་བྱས་ནས་ལོ་འཁོར་ད་ལོ་བདུན་པ་དེ་རེད། དེ་ནས་ངས་ད་བར་དུ་ད་ལས་རིགས་མང་པོ་ཞིག་ལ་ཚོད་ལྟ་བྱས་ནས་ཡིན། ད་གཙོ་བོ་ཚོང་ལས་ཀྱི་ཐབས་ལམ་འདི་བརྒྱུད་ནས་འབྲོག་པའི་གི་རིག་གནས་རྒྱུན་འཛིན་དང་། ས་གནས་མང་ཚོགས་ཀྱི་འཚོ་བ་འདི་ཇེ་སྐྱིད་ཡོང་རྒྱུ་ཆེད་དུ་རང་ནུས་ཅི་ལྕོགས་ཀྱི་ད་ཅིག་ནུས་པ་ཟིག་དེ་ཕྱོགས་ལ་འདོན་གི་ཡོད། འབྲོག་ཁུལ་ན་ད་ཁུ་ལུ་དང་ཡང་ན་དེ་ལྟ་བུ་གི་རིན་ཐང་ཅན་མང་བོ་གི་ད་དེ་མོ་གི་དངོས་རྫས་མང་བོ་ཟིག་ཡོད་གི། ཡིན་ན་ཡང་དེ་ཐམས་ཅད་དེ་ཅིག་རིན་ཐང་ཅན་གི་ཅིག་ཁྲོམ་ར་ནང་འགྱོ་རྒྱུ་དེ་ཧ་ཅང་གི་དཀའ་མོ་རེད། དེའི་རྒྱུ་མཚན་གི་ད་ང་སློབ་གྲྭ་ནས་མཐར་ཕྱིན་ནོ་རྗེས་གི་ད་ནི་ས་ཕྱོགས་ས་ཆ་མང་པོ་ཟིག་སོང་ད་དུ་ཁྱེར་རོང་། སྡེ་བ་གཞན་པ་ཅིག་ཕྱིར་གི་ལོག་གི་ཏིར་ཏིར་ཅིག་བལྟས་ནས། དེའི་རྗེས་ནི་གི་ང་སི་ར་རང་གི་ཕ་ཡུལ་ར་ཐོན་ད་དུ་ཁྱེར་རོང་། བཟོ་གྲྭ་ཆུང་ཆུང་ཟིག་བརྒྱབ། དེ་ནས་ཡང་དེ་གི་ཁུ་ལུ་ཐམས་ཅད་དེ་སི་ར་བསྡུ་སྒྲིག་ཡིན། དེ་ནས་ཡང་ཐོན་རྫས་ངར་སང་གི་ནུས་ཚོད་ཀྱི་ཐོན་རྫས་ཆུང་ཆུང་རེ་ལས། དེ་ནས་དེ་ཐམས་ཅད་ཀྱང་འཛད་སྤྱོད་པ་ཐམས་ཅད་དང་མཁོ་སྤྲོད་ལས། དེ་ཡིན་ནི་ད་ཡང་ས་གནས་ཀྱི་མང་ཚོགས་ཡང་ཅིག་ག་ལ་གང་འཚམ་གི་ཡང་དེ་དང་ན་ཅིག་ཕན་པ་ཁ་ཅིག་རེ་སྐྲུན་གི་ཡོད། ཐོག་མར་ཅིག་མ་རྐང་འཇོག་ནས་དེ་མཁན་ཡོད་མ་རེད། ང་མི་གཅིག་པ་རེད། དེ་ནས་ན་སྒོར་མོ་2000། སྟོང་ཕྲག་གཉིས་མི་ཡོད་སྲིད་ཡོད་མ་རེད། དེའི་ལྟར་དུ་སྒོར་མོ་སྤྲད་མ་བ་ཡིན། ད་ནི་ཁོང་རྣམ་པས་ད་འདི་ཞིག་འགྲོ་ནི་ཐམས་ཅད་ལས་ཡོད་པའི་སྐབས་སུ་ངས་མཁྱེན་པ་དེ་ཚོ་ལ་བརྫིས་ནི་མ་རེད། ཡང་འཕྲུལ་ཆས་དེ་ཚོ་ཉོ་དགོས། ཡང་སྒོར་མོ་མེད་གི། ཅང་ཡོང་སྒོ་ཡོད་ནི་མ་རེད། ད་འདི་ཚོང་ལམ་གསར་བ་བཙལ་དགོས་ནི་བ་ནི་མ་རེད་ཟེར་དེ་འདྲ་ཞིག་དེ་རིང་ཡིན་ན་ཡང་ད་རུང་སྐབས་ལས་ནས་སྐབས་ལས་ཞིག་མི་ལས་བསམ་མ་མྱོང་། གཙོ་བོ་ངའི་དམིགས་ཡུལ་དེ་བརྟན་པོ་ཡིན། འདི་ཁྱི་འདྲ་ཟིག་ང་ཅག་གི་སྔན་ཆད་ཡབ་མེས་ཀྱི་སྲོལ་རྒྱུན་གྱི་རིང་ང་འདི་ལས་ཀྱི་ལས་ལུགས་ཀྱི་སྲོལ་རྒྱུན་ཆེན་པོ་ཡོད་ནི་རེད། ད་དེ་གི་ཆི་ཟིག་གོ་འདྲ་ཨ་ཅེ་རྩིབ་མཐོང་འདྲ་མ་རེད། དེ་ན་གར་ཚང་འདྲ་ཟིག་ན་རྒྱལ་ཕྱི་ནང་གང་གི་ན་ཁེ་སྐྱེར་གྱི་རྩིབ་མཐོང་ཡིན། ལྷག་པར་དུ་གི་ཅིག་ཨ་རི་ཟིག་འདྲ་ན་དེ་གི་ཧྥ་གོ་ཟིག་འདྲ་འདི་ཆ་གི་ངར་ཞིག་གི་སྐད་ཀྱི་འགྲོ་ན་དེ་མི་དེ་མི་དེ་ཚོ་ཉོ་ནི་མང་གི། འདི་ཀྱག་ཀྱི་དགའ་བསུ་ཐོབ་ག་ཁྲིག་སེ། ང་ཆ་གི་སྒོར་སྒོར་ཡི་སྐད་ཀྱི་ཧ་ལས་ད་ན་ཉོ་མཁན་གྱི་འཛད་སྤྱོད་པ་ཇེ་མང་ཇེ་མང་རེད། ཁྲིག་སེ། གསེར་གྱི་རི་ལ་སོགས་གསེར་གྱི་ཐང་ཡ་གསེར་གྱི་ཐང་ལ་སོགས་མཉམ་འགྲོ་བྱེད། སོ་ཡ་ལ་གསེར་གྱི་ཐང་ལ་སོགས། འདི་ཕྱིར་ནོར་ནག་ལ་ཀ་གཟི་ཁང་ཟིག་ནས་བསྡད་ནི། འདི་ཡང་གཟི་ཁང་ནང་གི་ཡང་གཟི་ཁང་བཟང་གཟི་ཁང་ཟིག་དང་ཅིག་མ་འདྲ་བ་གི། ནང་ན་ཡང་མཐོ་སྒང་གི་ནོར་ནག་ཡིན་ན་ཆོག་གི། མཐོ་སྒང་གི་འབྲོག་ལས་གི་རིག་གནས་དེ་མྱོང་རོལ་བྱེད་ས་གི་འདི་མོ་གི་ག་ ཁུལ་གི་ལྟེ་གནས་ཟིག་ཡིན་ནི་རེད། འདི་བཟུང་སྟེ་འགྲུལ་པ་སུ་དང་སུ་ཟིག་ཡོང་ནི་ན། འདི་ཅིག་ཧ་ར་ངོ་སྤྲོད་མང་བོ་ཟིག་བྱེད་ཀྱི་ད་ནི། ཡང་ན་དེ་གི་ཅིག་ཕན་ཚུན་ཁ་བརྡ་ཡེ་ད་དེ་ཁྱོད་འབྲོག་ལས་གི་ཅིག་རིག་གནས་འདི་ཐམས་ཅད་དེ་གཞན་ལ་བརྒྱུད་བསྒྲགས་ཡེ་རྒྱུ་དེ་དེ་བས་ཀྱང་གི་གལ་ཆེན་རེད། ང་མཚོན་ན་ཡང་འབྲོག་པ་རེད། ཁོ་མཚོན་ན་ཡང་འབྲོག་པ་རེད། འབྲོག་པ་ཡིན་ནི་རྒྱུ་མཚན་གྱིས་གི་འབྲོག་ལས་ད་ཅིག་ཟེར་དགོས་ནོ་འབྲེལ་བ་ཡོད་ནི་ཟེར་ག། འབྲོག་ལས་གི་དེ་གི་ཅིག་གཙོ་བོ་ཡིན་ནི་ཟིག་གི་ཟེར་དགོས་པ་འདྲ་གི། འབྲོག་པའི་ཅིག་རིག་གནས་གི་ཅིག་སྤྲོ་བ་ཟེར་དགོས་ན་འདི་མོ་ཡོད་ས་ཟིག་ལས་ན། དེ་ཡང་ང་ཡང་ཧ་ལས་པའི་དེ་གི་སྤྲོ་བ་ཟེར་དགོས་ན་འདྲ་གི། དེ་མོས་པ་སྐྱེ་གི་ཟེར་བ་གི་དེ་ངེད་གཉིས་དེ་གི་མཉམ་འབྲེལ་ཡིན་ནི་འདི་ལས་ནི་རེད། ཐོག་མའི་གི་བསམ་ཚུལ་དེ་ཡང་དེའི་ཧ་ན་ཁྱད་པར་ཆེ་བོ་ཡོད་གི། ཁྱད་པར་ཆེ་བོ་ཡོད་གི། ངི་ཅིག་ཡང་ན་ཅིག་དེ་ཡང་ཁ་སང་འདྲ་ཟིག་ན་ང་ཅིག་གི་ཅིག་སེམས་ན་ནོར་ནག་གླིང་ག་དང་འདི་མོ་ཟིག་ལས་དགོས་བསམ་རྒྱུ་གི་དེའི་ཚད་གཞི་དེ་དང་རྩ་ནས་མཐུན་མེད། འབྲོག་གི་ས་ཆ་གི་འབྲོག་ལས་གི་ཅིག་ཐོན་ལས་ཟེར་དགོས་ན་ཆོག་གི། འབྲོག་གི་དེ་གི་འབྲོག་ལས་གི་ལས་ཀ་འདི་ཡར་ཁུ་ཆུང་ཟིག་ཡར་རྒྱས་གོང་འཕེལ་གི་ཕྱོགས་ད་ཕྱོགས་མང་པོ་ཟིག་གི་ཐད་ནས་ཟེར་དགོས། ཕྱོགས་གང་ཐད་ནས་ཁུ་ཆུང་ཟིག་ཡར་རམ་འདེགས་ཐུབ། ཁུ་ཆུང་ཟིག་ཡར་ཡར་རྒྱས་གོང་འཕེལ་འགྲོ་ཐུབ་ཟིག་ཡོང་ན་ད་གཙོ་བོ་དམིགས་ཡུལ་དེ་ངོ་མ་དེ་རེད། ཐོག་མའི་ཀུན་སློང་དེ་དེ་འདྲ་ཞིག་བཤམས་སྟོན་ཁང་དང་ཡང་ན་ནོར་ནག་གི་ཅིག་རིག་གནས་མྱོང་རོལ་བྱེད་ས་ཟིག་བསམ་ནི་ཡིན་ན། རྩ་བ་གི་མ་དངུལ་ནས་མ་ཐོན་ན་ཡང་བར་ནས་ལས་ཀ་ཆད་རྒྱུ་འདུག་དེ་མོ་ཉེན་ཁ་དེ་ཡོད། རྒྱུ་མཚན་དེ་ཡང་གི་ད་ཐོག་མར་གི་ང་ཅིག་གི་འདི་མོ་གི་ཟ་ཁང་ལས་ད་ད་ཁྱོང་འདི་གི་མ་དངུལ་དེ་གསོག་གསོག་གསོག་ནས་ན་ཆོག་དེ་ནས་མ་འོངས་པ་ན་དེ་ནས་གོམ་པ་རིམ་བཞིན་རིམ་བཞིན་གྱི་སྤོ་བསམ་རྒྱུ་གི་དེའི་འཆར་གཞི་འགྲོ་ཡིན། འདི་ཅི་འདྲ་ཟེར། དགེ་རྒན་འོ་མ་ཞིག་འདི་སྲེག་ནི་རེད། སྲེག་ནང་ང་རྩམ་པ། ཨོ་ནང་ང་རྩམ་པ་མར་ཚྭ་དེ་ཆ་ཡོད་ནི་ཡང་ན། ད་ངི་ཅི་ས་གནས་འདི་ཡང་འདི་ཟ་མ་ལས་སྟངས་ཡང་འདི་ས་གནས་འདི་གི་རེད། གཞན་པ་ན་ཡང་འདི་སྲེག་ལུགས་སྲེག་སྟངས་ཁ་ཁ་ཡོད་ཀྱི་རེད། འདི་དམངས་ཁྲོད་ན་ཁི་ཆོ་གི་འབྲོག་པ་ཐམས་ཅད་ཀྱི་ཡང་འདིར་གི་ཟ་རྒྱུ་དེ་ལུགས་སྲོལ་ཡོད་ནི་མོ། འདི་ངི་ཅི་གི་ཟ་མ་ཐེངས་གཅིག་ལས་བཞག་འདི་ན་ཕལ་ཆེར་སྲོལ་རྒྱུན་གི་ཟ་མ་ཏག་ཏག་གི་ཟ་ཐེངས་གཅིག་ལས་དགོས་ན་བ་གི་རེད། བ་གི། འདི་ད་རུང་ད་ངར་ཚང་གི་ཟ་ཁང་འདི་མཚོན་ན་ཡང་ཉུང་ཉུང་འདྲ་བོ་རེད། ད་ངར་ཚང་གི་ཟ་ཁང་ནང་ན་དཔེར་ན་ད་ཅིག་སྲོལ་རྒྱུན་གི་ཟ་མ་ལས་སྟངས་གི་ལས་ནི་ཟེར་དགོས་བ། རྒྱུ་ཆ་ཡང་ཡོད་ནི་ལས་སྟངས་ཡང་དེ་གི་ལས་ནི་གི་ཟེར་ན་70 80ཟིག་ཡོད་གི་རེད། ད་རུང་ཕྱིར་རྒྱུ་ཆ་འདི་ཕྱིར་ར་མཁོ་སྤྲོད་ཡེད་རྒྱུ་ལས་ཀ་འདི་ལས་ན་ད་རུང་ཐུམ་ཚ་རེད། སྐྱེལ་འདྲེན་རེད། ད་རུང་ཟེར་ར་བསྡུ་ཉོ་ཡེད་རྒྱུ་རེད། ཉར་ཚགས་རེད། ད་རུང་འདི་ཞིག་དང་ན་ང་ཅག་ག་ཤུགས་རྒྱག་དགོས་ས་ད་རུང་མང་པོ་ཡོད་གི། ངོ་མ་ཡོད་གི། ད་རེས་ད་ཡང་ང་ཅིག་གི་ཤུགས་རྒྱབ་བོ་དང་མོ་ཡི་རིམ་པ་བཞིན་དུ་ལས་ཀ་ལས་སོང་ན་ད་དྲག་གི་རེད། ད་དེ་རིང་ཡར་སྦྱོང་ཡག་གི། ཡང་ནམ་ཞིག་པར་ཞིག་རྒྱབ་ཨ། བདེ་མོ། སྐྱིད་པོ་བདེ་མོ། ཁྱེད་གཉིས་ཀ་བདེ་མོ། བདེ་མོ་ཡིན། ད་ཁྱིམ་མ་འགྱོ། ཁྱིམ་མ་འགྱོ། ཨོ་ཡ་ཨོ་ཡ། ཏོ་བདེ་མོ་སྐྱིད་པོ་ར་བ། བདེ་མོ་སྐྱིད་པོ་ཡིན་ཧན། ཁྱོད་ཚང་ན་ཡོད་མེད། མེད་ཡ། སྒོ་ཁ་དུ་སུ་ཁ་བར་རུང་དེ། སྔོ་རྩེ་མེར་སྐྱེ་ཁུ་དེར་སྒོ་ཁ་ཟིག་ག་ཁི་ཆུང་མི་སྐྱེ་ནི་མ་རེད་ཡ། སུ་ཁ་གི་ཅི་ཁ། ཤོར་རྫ་མི་ནི་ཆུང་ཁྱེར་རྫ་རེད། ཧག་རྫ་ཁྱེར་རྫའི་ནང་དེ། རེད། སྒོ་ཁ་ཟིག་ག་ནེ་མེ་ཟིག་འབུད་རྒྱུ་རེད། རེད། སྒོ་ཁ་ཟིག་ག་ནེ་མེ་ཟིག་འབུད་རྒྱུ་རེད། དེ་ཧག་རྫའི་ནང་དེ་ནེ་མེ་ཟིག་འབུད་རྒྱུ་རེད། བར་ལོ་ཧག་རྫ་ཟ་རྒྱུ་ཞིག་དེ་སྒོ་ཁ་སྐྱག་རང་གཅིག་རང་འོ་ཡོད་རྒྱུ་རེད་ཡ། ཡ། དེ་རུལ་སྒོག་དེ་ནི་རེད། རུལ་སྒོག་ར། རེད་ཡ། དེ་རེད། མ་རབས་བཞག་ད་བཞག་གོ་ནི། བཞག་གོ་ནི། འདིར་གྱི་ན་གོ་གི་ལག་ཆ། དེ་ལྟ་རེད། གོ་ཐ་གོ་ཐ་གོ་ཐ། ཨ་ཁུ་གི་སྒོ་ཁ་ངོ་མ་འོ་ཆུ་འདི་གི་ཞེར་རྡོ་ད་རེད། རེད། རྡོ་ད་ཉི་མ་ནམ་འདི་ཁ་ནང་སོར་བད་ཀི་འདུག་འདི་ག་གོ། ས་ཐོག་འདི་ས་བསོད་ནམས་ཅན་གི་ས་ཐོག་འདི་སྐྱེ་ནི་འདི་གཟུགས་བསྡད་ན། ཨ་ལེ་རང་ཁ་རང་གསོ་ཡོང་ནི་རེད་གོ། འདི་ག་མ་རེད་ན་ལྷ་མ་རེད་ན་ངོ་མི་རེད་གོ། འདི་གི་ཟི་ཤོ་མང་ཤ་ག་སུ་ཁ་བར་ནང་ཅིག་ཐི་ད། ཁྱི་མི་གོང་རེ་རེ་མི་གི་ཁྱི་མི་མི་ཡག་ག་ཡིན་ན། དེ་རེད། ད་ལྟ་སྡུག་མཐའ་མ་ལ་གི་སྒོ་ཁ་རེ་རེད། འདི་སོ་རྫ་མགོ་རུ་མགོ་སོར་ན་ནི་ལྡུམ་རེ་གྲི་སོ་བཞི་ནི་སོ་ཁ་ཆེ་ནི་ཀར་སྒམ་རེ། འདི་སོ་རྫ་འདི་ནར་སྒོ་ཡག་ཨོ་ཡག་ག་ཡག་སྒོ་ཁ་ཅི་ཡག་གི་ཡག་སྒོ་འདང་འདི་ན་ཡག་གི། ཨེ་མོང་ཡག་ཡག་ད་སྒོག་ཐོག་ཡག་གི་ཁ་སྐད་མ་གི་མི་ད་འདི་སྟག་རྫ་ཚིག་སྐོར་སྒོག་ཐོག་ཡག་ད་སྒོ་ཁ་གི་ ཁ་རེ་སྒོག་པ་གི་ལོ་མ་ཟེར་དགོ་ན་ཕྱི་སོ་ད་ཐམ་གི་ཡག་དེ་ར། སྒོག་ཐོག་ད་ད་རུང་ཡག་དེ་རེད། ད་རུང་ད་ཁ་གད་ན་ཡག་དེ་རེད། ཨ་ཞིམ་གི། ཞིམ་གི། ཡག་གི། འདི་ན་ཡོག་ཨོ་ཧོ་ཧོ། ཨོ་ཧོ་ཧོ། ཡོན་ཏན། པུས་མོ་ཡག་ག་ཡག་གི་ཡག་གི། འདི་པུས་མོ་མེ་ཏོག་རེད་རེད། པུས་མོ་འདི་ཆུང་ཆུང་ཟིག་ཆུང་ཆུང་རེད། ཡ་ད་ངའི་ལོན། པུས་མོ་ཆེན་པོ་ཟིག་རེད། ངས་ནོར་ནག་ལ་འགའ་འདྲ་ཟིག་ན་ད། བོད་ཟས་ལས་གཅིག་གི་རྒྱུ་ཆ་དེ་ཐམས་ཅད་ཧ་ཅང་གི་ད་གལ་ཆེན་པོ་ཟིག་ཆགས་འདུག་དེ་ནས་ཡང་ང་ཚང་གི་ཐབས་ཤེས་ག་ལ་གང་འཚམ་ཟིག་འཐེན་ནས། དེ་ནས་རྒན་པ་ཐམས་ཅད་ད་བློ་འདྲི་རྒྱུ་ཡིན་ན་རེད། དེ་ནས་ཡང་རང་གི་ཅིག་ཚོད་ལྟ་ཅིག་ད་ཁྱེད་རང་། དེ་ནས་རི་སྒང་ཁོ་གསུམ་དེ་སོང་ད་ཁྱེད་རང་ཅིག་ཚོད་ལྟ་ག་ལ་གང་འཚམ་ཟིག་བྱས་ཡོད་རེད། རེད། ད་དེ་ནང་བཞིན་དུ་ད་ང་ཅག་གིས་ཐོག་མར་ང་ཅག་གི་རང་གི་ཟ་ཁང་ཟིག་གོ་ན་ནོར་ནག་གླིང་ཁ་འདི་སར་འཚོལ་བསྡུ་ཡ་མ་ཚད་པའི་བོད་ཟས་ཁང་ཟིག་ན་ང་ཅག་བོད་ཟས་ཡོད་རྒྱུ་གཙོ་བོ་རེད། བོད་ཟས་ཡོད་དགོས་ན་རྒྱུ་ཆ་ཡོད་དགོས་རེད། དེ་ཡིན་དུས་ད་ཅིག་བོད་གི་ཟ་ཁང་གཞན་དང་གཞན་ན་ཡང་ཅིག་ག་ལ་གང་འཚམ་གི་ཅིག་མཁོ་སྤྲོད་བྱེད་ཨེ་ཐུབ་བ་བསམ་རྒྱུ་གི་ཡང་ང་ཅག་གི་དམིགས་ཡུལ་ཟེར་དགོས་ན་འདྲ་གི་བསམ་བློ་དེ་མོ་ཡང་ང་ཅག་གིས་གཏོང་གི་ཡོད་ནི་རེད། དེ་རིང་ང་གཉིས་ཚོད་ལྟ་གི་ཟེར་ར་ཡོང་ནི་ནི་འདི་མོ་གི་སྨན་རྩྭ་ཞིམ་པོ་ཡག་གི། འདི་མོ་ཟ་ཆོག་རྒྱུ་མོ་ཡག་གི། ད་རུང་རྒན་པ་ཆ་གྱིས་ན་འདི་མོ་མང་ཡོད་ཀྱི་རེད། འདུག་ཡོད། ད་དེ་རིང་ང་གཉིས་ཅིག་ཆ་རེ་ལག་ཁོ། ཡག་ཡག་ཡག་ད་ད་རུང་རྒན་པ་ཆ་ཞོག་ཅིག་ཅི་དེ་མོ་ཡིན། གཞུག་ཐང་ཅིག་ཡོང་ན་ཡང་ད་རུང་ང་གཉིས་མ་ཤེས་རྒྱུ་མང་ཡོད་རྒྱུ་རེད། ངས་ཆུ་འདི་ད་འདི་བྱས་ནས་ད་འདི་ཡི་གི་ཆུ་མགོ་ཅག་གི་ནི་མི་ཡོད་པ་ཁྲ་རེ་འཇོག་ཐུབ་ཐུབ་ནི་ཡིན་ས་གི་ད་ག་ནི་གང་རང་གི་ཟིག་ད་ཤི། མི་ཚོ་གི་ཆུང་གོ། འདི་ཆུང་གོ། ཡང་ནས་འདི་དྲན་ཡག་གོ་འདི་ས་འདི་བས་གི་མགྱོགས་པ་ཟིག་ཆོག་ད། ད་འདི་ཐོག་མར་ངེད་ཅག་གི་ཐོན་རྫས་འདི་ལས་འདི། ད་ཅིག་གི་ཆེད་ལས་པ་གི་ཇུས་འགོད་པ་འདི་ཐམས་ཅད་དུ་གདན་འདྲེན་བྱེད་དགོས་ན་ཡང་ངེད་ཅག་གི་ཆ་རྐྱེན་འདི་འདི་གི་མོ་བ་གི་དེ་ཉིད་དེའི་རྒྱུ་མཚན་གི་ད་ངེད་ཅག་གི་རང་སྣང་གང་ཤར་གི་སྒོ་ནས་ལག་དགོད་གི་ད་ཨུ་ཚུགས་འགྲོ་ཡི་ཞེས་ད་ལྟ་ཁྱེད་རང་ངི་ཐོན་རྫས་གང་མང་ཟིག་ལས་ནི་འདི་ན་འཛད་སྤྱོད་པ་མང་པོ་ཟིག་གི་ད་ཐོན་རྫས་གང་མང་ཟིག་ལ། དགའ་བསུ་ཆེན་པོ་ཐོབ་སོང་། འདི་ར། ཡ། ལྟ་བཞིན་ན་ལྟ་མོ་རྒྱང་གི་ལྟོས་ཟེར་ན་རྒྱང་གི་ལྟ་གི་ལྟོས། ཅི་ལ་ཟེར། ད་ཤོང་ད་རེད་ག་ཁོང་། ཅི་ཟིག་ཤོང་ད་རེད་ག་ག་ད་ཁྱོད་འདི་བཀོད་བཞག་ད་ཁྱོད་ད་རེད་གོ་ཚད་ཟིག་གི་ལྟོས་ཨ། ད་འདི་ད་ཁྱོད་ད་གང་དུ་ཆགས་རེད་ད། ཁྱོད་གང་ལྟར་ཟིག་ད་ཅིག་མི་འདྲ་བ་འདྲ་ལས་ཡོད་རེད། ཡང་ན་ཡང་དེའི་ནང་གནད་དོན་གཅིག་གི་ནོ་ད་གཙོ་བོ་ཆི་རིགས་ཟིག་ནི་ད་ཚང་མ་དང་འབྲོག་ལས་ཀྱི་རིག་གནས་དེ་དང་ཁ་ཆེ་བོ་ཟིག་བྲལ་བ་ནི། ནོར་ནག་གླིང་ག་ན་ཆོག་གི། ཡོད་ན་བཟོ་གྲྭ་ཆུང་ཆུང་ན་ཆོག་གི། དེ་ནས་ཁྲིན་ཏུའུ་གི་ཚོང་ཁང་ཡིན་ན་ཆོག་གི། ཁྲིན་ཏུའུ་གི་གཞུང་ལས་ཁང་ན་ཆོག་གི། འདི་ཐམས་ཅད་དུ་ཆུང་ཆུང་རེད། ཡིན་ན་ཡང་བོད་ད་ཁ་དཔེ་ཟིག་ག་ཅིག་ཨ་བྲ་ཆུང་རུང་གཟུགས་བཞི་ཟིན་ཡ་བ། ཅིག་ད་ཚང་མ་གི་དོ་དམ་རེད། དེ་ཧ་ཞོག་གི་ད་ཅིག་ད་དངུལ་སྒོར་མོ་དེ་ཚོ་ཧར་འགྱོ་ཚུར་འགྱོ་རེད། དེ་ཐམས་ཅད་གི་ཅིག་ཆེད་ལས་གི་ཚོང་ལས་གི་ཆེད་ལས་གི་ད་དེ་གི་སློབ་སྦྱོང་ད་ང་མེད་གི། དེ་ནས་ནི་ད་ང་ཅིག་དེའི་ཕྱོགས་གི་ད་ཚོང་ལས་གི་ཆེད་སྦྱང་ཟིག་དགོས་གི་ཡོད། ད་ཅིག་ཧ་ཅང་གི་གནད་དོན་ཞིག་རེད། གསེར་གྱི་རི་ལ་སོགས་གསེར་གྱི་ཐང་ཡ། གསེར་གྱི་ཐང་ལ་སོ་ཉམས་འགྲོ་བྱེད། སོ་ཡ་ལ་གསེར་གྱི་ཐང་ལ་སོ་ཉམས་འགྲོ་བྱེད། གསེར་གྱི་མེ་ཏོག་སོ་ཐུ་གི་འགྱོ་ཡ། སྐོམ་ཆུ་སི་མ་སོ་མཆོག་གི་འགྱོ།